གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སེམས་བཟང་པོ་བྱེད་རྒྱུ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཐོབ་རྒྱུ་གི་རྒྱུ་གཙོ་བོ་དེ་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། རྒྱ་ནག་གཞུང་གིས་བོད་མི་ཚོ་ལས་ཞུགས་བྱེད་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཁ་བྲལ་ལ་ངོ་རྒོལ་དགོས་པ་ཆ་རྐྱེན་གཙོ་བོ་བསྟན་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་ནས། ཨ་རྒྱ་གཉིས་ཀྱི་འབྲེལ་ལམ་སླར་གསོ་བྱེད་རྒྱུ་ལ་མོས་མཐུན་བྱུང་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོ་བོད་ཟླ་ལྔ་པ་གི་ཚེས་2དང་སྤྱི་ལོ་2023ལོ་ཟླ་དྲུག་པ་གི་ཚེས་20རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སེམས་བཟང་པོ་བྱེད་རྒྱུ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཐོབ་རྒྱུ་གི་རྒྱུ་གཙོ་བོ་དེ་ཡིན་པ་བཀའ་སློབ་སྩལ་གནང་མཛད་འདུག། གནས་ཚུལ་འདིའི་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་གཟིགས་རོགས་གནང་། སྐྱོན་གྱིས་མ་གོས་སྐུ་མདོག་དཀར། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ། སྤྱི་ལོ་2023ལོ་ཡི་ཕྱི་ཟླ་6པའི་ཚེས་19ཉིན་གྱི་སྔ་དྲོ། བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བལ་ཡུལ་ཤར་ཁུམ་བུའི་ཉེ་འདབས་སུ་ཆགས་པའི་ཡུལ་ལུང་གི་དད་ལྡན་མཇལ་བཅར་བ་ཁག་ཅིག་ལ་ཐུགས་དགྱེས་ཚོར་ཆེན་པོས་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་བའི་ནང་། མཁྱེན་བརྩེ་ནུས་པ་གསུམ་ལྷ་ཡི་ནང་ནས་བརྩེ་བའི་རང་བཞིན་འཕགས་པ་སྤྱན་རས་གཟིགས་ནི་བོད་གངས་ཅན་ལྗོངས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པས། མ་ཎི་གསོག་པ་དང་སེམས་བཟང་པོ་བྱེད་རྒྱུ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཐོབ་རྒྱུ་ཡི་རྒྱུ་གཙོ་བོ་དེ་ཡིན་པ་བཀའ་གནང་འདུག། བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྔོན་ཆོས་རྒྱལ་སྲོང་བཙན་སྒམ་པོ་དང་དེ་ཚོ་ནས་མར་བཟུང་བ་ཅིག་གིས་སྤྱན་རས་གཟིགས་ང་ཚོ་བོད་ལ་ཡ་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་པ་དེ་ཆགས་བསྡད་ཡོད་རེད། ཤེས་སོང་ཨ། དེ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་མི་མང་ཚོ་འཕགས་པ་སྤྱན་རས་གཟིགས་ལ་དད་པ་རྩེ་གཅིག་ཡོད་པ་བྱས་བྱས་དེ་ཡི་རྐྱེན་པས་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་བསྡད་ཡོད་རེད། ཤེས་སོང་ཨ། བྱས་ཙང་ང་རང་ཚོ་བོད་པ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་ཡོད་དེ་དུས་ཙ་ནས་ང་རང་ཚོའི་ངོས་ནས་མ་ཎི་བགྲངས། ཨ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཡོང་ཡག་གི་རྒྱུ་གཙོ་བོ་རུ་དེ་སེམས་པ་བཟང་པོ་བྱས། ཤེས་སོང་ཨ། སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱི་ཡོད་ཟེར་ནས་པའི་རླུང་ལངས་བྱས་བསྡད་ན་ཨ་ནི་སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱི་མེད་པ་རེད། ཤེས་སོང་ཨ། སེམས་བཟང་པོ་ཅིག་སུ་ལ་ཡིན་ནའི་ཕན་སེམས་བྱེད་ཡག་ཅིག་གི་བསམ་བློ་འཁྱེར་བྱས་བསྡད་པ་ཡིན་ན་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་དེ་ང་ཚོ་ལ་འཇུག་ཡོང་གི་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་རྒྱུ་གལ་ཆེ་ཡིན་པ་བཀའ་གནང་ཞིང་། མགོན་པོ་གང་ཉིད་མཆོག་གིས་ཉིན་ལྟར་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཀྱི་ཡོད་པ་དེ་ཡིས་འཕགས་པ་སྤྱན་རས་གཟིགས་ཀྱིས་གང་ཉིད་མཆོག་ལ་བྱིན་རླབས་བསྩལ་བའི་ཐུགས་ཚོར་ཡོང་གི་འདུག་ཅེས་བཀའ་གནང་འདུག་པ་མ་ཟད། རྒྱུན་དུ་སྙིང་རྗེ་སྒོམ་དགོས་པའི་སྐོར་བཀའ་སློབ་དེ་ལྟར་བསྩལ་འདུག། སྤྱི་ཡོངས་ཀྱི་ང་ཚོ་བོད་པ་ཚོ་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ལ་ཡ་དད་པ་རྩེ་གཅིག་ཡོད་པ་དང་སེམས་པ་བཟང་པོ་བྱེད་བསྡད་མཁན་ཅིག་ཡིན། དཔེར་ན་ང་རའི་ངོས་ནས་ཆ་བཞག་ན། རྒྱ་མི་ལ་ཡ་ཁ་གཏད་བཅག་ནས་རྒྱ་མི་བསད་ཤོག་དེ་འདྲ་ཡོད་དུས་ཙང་ནས་ངས་སྙིང་རྗེ་དམིགས་བསལ་ཞིག་སྒོམ་གྱི་ཡོད། རྒྱ་མི་བསད་པ་དེ་ཚོ་གྲས་རེད། ཕན་པོ་ཡོང་བསམ་པ་ཁྱོན་ནས་དྲན་གྱི་མེད་ད། སྙིང་རྗེ་བསམ་པ་ཅིག་གིས་སྙིང་རྗེ་སྒོམ་བསྡད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚང་མ་ལོ་སེམས་པ་བཟང་པོ་བྱས། ཤེས་སོང་ཨ། སེམས་ཅན་ཐམས་ཅད་ཡང་སྒོས་ད་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་པའི་སྲོག་ཆགས་ཚང་མ་ལོ་ལ་ཅིག་དངོས་གནས་དྲང་གནས་ཀྱི་སྙིང་རྗེའི་བློ། བརྩེ་བའི་སེམས་ཡག་པོ་ཅིག་སྐྱེས་ནས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་ཅིག་ཡོང་བ་ཤོག་བསམ་པ་ཅིག་གིས་སྨོན་ལམ་འདི་འདྲ་ཞིག་བརྒྱབ་ཨེ་ནི་མ་ཎི་ཡག་པོ་བགྲངས། བློ་བདེ་བོ་ཞིག་སྡོད་ཨ། གཞན་ཡང་རིང་མིན་སྤྱི་ཟླ་7པའི་ཚེས་10ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཞབས་སོར་འཁོད་རྒྱུ་ཡིན་པ་དང་། སྤྱི་ཟླ་7པའི་ཚེས་21ནས་23བར་༸གོང་ས་མཆོག་གིས་ལ་དྭགས་ཞི་བ་ཚལ་གསུང་ཆོས་ར་བར་ཉིན་གསུམ་རིང་བཀའ་ཆོས་བཀའ་དྲིན་སྩལ་རྒྱུ་མ་ཟད། ལ་དྭགས་ནང་པ་ཚོགས་པ་དང་དགོན་པ་ཚོགས་པ་ཐུན་མོང་ནས་མགོན་པོ་གང་ཉིད་མཆོག་ལ་བརྟན་བཞུགས་བསྡུས་པ་ཞིག་བསྟར་འབུལ་ཞུ་གཏན་འཁེལ་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་གྲ་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། རྒྱ་ནག་གཞུང་གིས་བོད་མི་ཚོ་ལས་ཞུགས་བྱེད་པ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁ་བྲལ་ལ་ངོ་རྒོལ་དགོས་པ་ཆ་རྐྱེན་གཙོ་བོ་བསྟན་འདུག། སྤྱི་ཟླ་དྲུག་པ་ནང་རྒྱ་ནག་གཞུང་གིས་སྐྱེ་དགུ་གཙོས་པའི་བོད་རང་སྐྱོང་ལྗོངས་ལྷོ་ཁ་གྲོང་ཁྱེར་དང་ཆབ་མདོ་གྲོང་ཁྱེར་གོ་འཇོ་རྫོང་གཉིས་ནས་སྤྱི་ལོ་2023ལོར་སློབ་ཆེན་མཐར་ཕྱིན་སློབ་མ་གི་ལས་ཞུགས་བརྡ་ཁྱབ་དང་། གོ་འཇོ་རྫོང་བོད་སྨན་ཁང་གཉིས་ཀྱི་ལས་ཞུགས་བརྡ་ཐོ་བཏང་བའི་ནང་། ལས་ཞུགས་ཐོ་འགོད་ཀྱི་བརྡ་ཐོ་གི་ཆ་རྐྱེན་དང་པོ་ལ། མཐོ་རིམ་སློབ་གྲྭ་ཐོན་མཁན་རྣམས་ཀྱིས་གཞུང་དང་སྤྱི་ཚོགས་ནང་ལས་ཞུགས་བྱེད་པར་ངེས་པར་དུ་ཁ་བྲལ་ལ་ངོ་རྒོལ་དང་། ཏཱ་ལའི་བླ་མ་ལ་སྐྱོན་བརྗོད་བྱས་ཏེ་མེས་རྒྱལ་གཅིག་གྱུར་ལ་སྲུང་སྐྱོབ་དགོས་པའི་ཆ་རྐྱེན་བཏོན་པ་དང་། འབྲེལ་བོད་མི་ཞིག་ནས་སྤྱི་ལོ་2013ཙམ་ནས་བོད་རང་སྐྱོང་ལྗོངས་ཡོངས་སུ་ལས་ཞུགས་བྱེད་པ་ལ་ཆ་རྐྱེན་དེ་ཁས་ལེན་དགོས་པ་བཟོས་ཡོད་པའི་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། རྒྱ་ནག་གཞུང་གིས་སྤྱི་ལོ་2021ལོ་གི་སློབ་ཆེན་སློབ་ཐོན་པ་ཚོ་གཞུང་ཞབས་ལས་བྱེད་དུ་ཡིག་རྒྱུགས་གཏོང་ཕྱོགས་ཀྱི་བརྡ་ཐོ་དོན་ཚན་ཆེ་ཁག་10བཏང་བའི་ནང་། ཁ་བྲལ་ལ་ངོ་རྒོལ་དང་རྒྱ་ནག་གཞུང་གི་ཆབ་སྲིད་ལངས་ཕྱོགས་བརྩི་སྲུང་དགོས་པའི་ཆ་རྐྱེན་བཏོན་པ་རེད་ལ། དེ་བཞིན་སྤྱི་ལོ་2022ལོ་ལ་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་ལྷ་སར་བརྟན་ལྷིང་ཡོང་བ་ལ་ལས་འགུལ་ཨང་དང་པོ་ཁ་བྲལ་ལ་ངོ་རྒོལ་དགོས་སྐོར་དང་འབྲེལ་དམ་དྲག་དང་ཞིབ་བཤེར་ཤུགས་ཆེ་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་དེ་སྔ་ནས་བོད་མི་ཚོ་གཞུང་ཞབས་ལས་ཞུགས་པ་ལ་མདོར་བསྡུས་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མི་ཚོ་ལ་འབྲེལ་བ་མེད་པ་དང་ངོ་རྒོལ་བྱ་དགོས་པ་ཆ་རྐྱེན་གཙོ་བོ་འཇོག་བཞིན་ཡོད་པ་རེད་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་རྒྱ་ནག་ནང་ཉིན་གཉིས་ཀྱི་རྒྱལ་དོན་འཚམས་གཟིགས་གནང་བའི་ཉིན་མཐའ་མ་འདི་ཚེས་10གི་ཉིན་རྒྱབ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་ནག་གི་མི་དམངས་འཐུས་མི་ཚོགས་ཁང་ཆེན་མོ་རུ་མཇལ་འཕྲད་གནང་ནས་ཨ་རྒྱ་གཉིས་ཀྱི་འབྲེལ་ལམ་སླར་གསོ་བྱེད་རྒྱུ་ལ་མོས་མཐུན་གནང་ཡོད་པ་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་ནང་གསལ་འདུག Good afternoon. 主席好。 མཇལ་མོལ་སྐབས་སུ་ཞི་ཅིན་ཕིང་གིས་གཏོང་འཇོག་ཆེ་བོ་གི་ཨ་རི་དང་རྒྱ་ནག་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཐད་དཀའ་ངལ་འདྲ་མིན་ཡོད་པ་ཁག་སེལ་ཐབས་བྱས་ན་ཕན་ཚུན་མཐུན་ཐབས་ཀྱི་ལམ་ཁ་དེ་རྙེད་ཐུབ་ཀྱི་རེད་ཅེས་དང་། ཨ་རིའི་ངོས་ནས་རྒྱུ་མཚན་ལྡན་པ་དང་ལྷག་བསམ་རྣམ་དག་བྱས་ནས་ང་ཚོ་ཁ་ཕྱོགས་གཅིག་གི་ཐོག་བསྐྱོད་ཐུབ་རྒྱུ་ཡིན་སྐོར་གསུངས་ཡོད་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་མཆོག་གིས་མཇལ་མོལ་སྐབས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨ་རི་དང་རྒྱ་ནག་གཉིས་ཀ་ལ་རྒྱལ་ཁབ་བར་གྱི་འབྲེལ་བ་དོ་དམ་བཟང་པོ་བྱེད་རྒྱུ་གི་འོས་འགན་ཡོད་པའི་དགོངས་པ་ལྟར་དུ་ལག་བསྟར་བྱེད་བཞིན་ཡོད་པ་སོགས་བརྗོད་ནས་ཕྱོགས་གཉིས་ཀའི་འབྲེལ་ལམ་སླར་གསོ་བྱེད་རྒྱུ་ལ་མོས་མཐུན་དང་བཅས་ཉེ་བའི་ལོ་ཤས་ནང་ཨ་རི་དང་རྒྱ་ནག་བར་ཆེས་གལ་ཆེན་གལ་གནད་ཧ་ཅང་ཆེ་བོ་གི་གཟིགས་སྐོར་དེ་མཇུག་བསྡོམས་བྱས་འདུག་དེ་བཞིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མ་ཐིའུ་མེ་ལར་ལགས་ཀྱིས་མཚན་ཐོག་ནས་ཕྱི་ཚེས་10གི་ཉིན་གསར་འགོད་བསྒྲགས་གཏམ་ཞིག་སྤེལ་བའི་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཙོས་པའི་འགོ་ཁྲིད་ཁག་ཅིག་དང་མཇལ་འཕྲད་སྐབས། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནད་དོན་དང་། ཡོང་སྒོ་མི་སྒེར་ཁག་ཅིག་གི་གནད་དོན་སྐོར་ཐེར་འདོན་བྱས་ནས་ཨ་རི་གི་བརྩི་སྲུང་འཛིན་བཞིན་པའི་རིན་ཐང་ལ་བློས་གཏོང་ནམ་ཡང་བྱེད་ཀྱི་མིན་པ་ནན་བརྗོད་གནང་ཡོད་འདུག་ཡང་ཨ་རྒྱ་གཉིས་ཀྱི་གྲོས་མོལ་ནང་ཕྱོགས་གཉིས་ཀྱི་མི་སེར་ཚོ་ཕར་ཚུར་འགྲུལ་སྐྱོད་སྟབས་བདེ་བཟོ་རྒྱུ་གི་གལ་གནད་སྐོར་དང་ཨ་རི་དང་རྒྱ་ནག་གཉིས་བར་འགྲུལ་སྐྱོད་གནམ་གྲུའི་འཕུར་སྐྱོད་མང་དུ་གཏོང་རྒྱུ། དེ་བཞིན་འབྲེལ་ལམ་སྲ་བརྟན་དུ་གཏོང་ཆེད་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཨ་རི་ནང་གཟིགས་སྐོར་དུ་ཕེབས་ནས་གྲོས་མོལ་མུ་མཐུད་དུ་རྒྱུན་སྐྱོང་ཡོང་རྒྱུ་སོགས་ཀྱི་མོས་མཐུན་བྱུང་ཡོད་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ཡར་རྒྱས་སྲ་བརྟན་ཆེད་ཐུག་འཕྲད་གནང་ཡོད་པའི་ཐད་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་གཟིགས་གནང་རོགས་ཞུ། ཨ་མི་རི་ཁ་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ནས། སྤྱི་ཟླ་6པ་གི་ཚེས་པ་19གི་ཉི་མ་རྒྱ་ནག་གི་རྒྱལ་ས་པེ་ཅིན་དུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཐུག་འཕྲད་གནང་སྟེ། རྒྱ་ནག་སྲིད་འཛིན་གྱིས་ཕྱོགས་གཉིས་ཀ་གི་འབྲེལ་ལམ་ཡར་རྒྱས་སུ་ཕྱིན་པ་དང་གནད་དོན་བྱེ་བྲག་པ་ཁག་ཅིག་གི་ཐོག་གཉིས་མོས་བྱུང་བ་ཧ་ཅང་ཡག་པོ་དང་། རྒྱ་ནག་དང་ཨ་མི་རི་ཁ་གི་འབྲེལ་ལམ་རྒྱུན་མཐུད་སྲ་བརྟན་ཡོང་བར་དོན་ཕན་ལྡན་པ་གི་ཞབས་འདེགས་གནང་རེ་ཡོད་ཅེས། ཨ་མི་རི་ཁ་གི་ཕྱི་སྲིད་དྲུང་ཆེ་ལ་བཤད་ཡོད་ཅིང་། རྩ་བའི་ཨ་མི་རི་ཁ་དང་རྒྱ་ནག་གི་བར་གྱི་ད་ལྟའི་འབྲེལ་བ་ནི། སྤྱི་ལོ་1970་གྲངས་ཀྱི་ནང་ཕྱི་འབྲེལ་བཙུགས་པ་ནས་བཟུང་འབྲེལ་ལམ་ཆེས་སྡུག་ཤོས་ཀྱི་གནས་སྟངས་ཤིག་ཆགས་ཡོད་ནའང་། རྒྱ་གར་གྱི་སྲིད་དོན་དབྱེ་ཞིབ་པ་ཨ་དིར་བི་རར་ལགས་ནས། རྒྱ་ནག་གི་སྲིད་འཛིན་ཨ་མི་རི་ཁ་གི་ཕྱི་སྲིད་དྲུང་ཆེ་ལ་ཐུག་འཕྲད་བྱས་པ་ནི། བཟང་ཕྱོགས་ཀྱི་འགྱུར་བ་སོང་བ་མཚོན་གྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག Sign that there is a sentiment on the Chinese side that they are willing to repair the relationship. ཁོང་གིས་ཨ་མི་རི་ཁ་གི་ཕྱི་སྲིད་དྲུང་ཆེ་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཐུག་འཕྲད་བྱས་པ་དེས། རྒྱ་ནག་གི་ཕྱོགས་ནས་འབྲེལ་ལམ་བཟང་ཕྱོགས་སུ་འཛིན་འདོད་ཡོད་པ་གསལ་བོར་མཚོན་ཐུབ་པ་གི་བརྡ་ལན་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཡང་སྤྱི་ཚེས་18ཀྱི་ཉི་མ་ཨ་མི་རི་ཁ་གི་ཕྱི་སྲིད་དྲུང་ཆེ་མཆོག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་དང་ཐུག་འཕྲད་གནང་སྟེ། ཐའེ་ཝན་གྱི་གནད་དོན་དང་ཨ་མི་རི་ཁ་དང་རྒྱ་ནག་གི་ཚོང་འབྲེལ་གྱི་སྐོར། ཕྱོགས་གཉིས་ཀྱི་བར་འབྱུང་འགྱུར་མུ་མཐུད་དུ་གྲོས་མོལ་གནང་རྒྱུ་སོགས་ཀྱི་ཐོག་ ཕྱོགས་གཉིས་ཀས་ཕན་ཚུན་སྦས་གསང་མེད་པར་ཁ་རི་ཁ་ཐུག་དང་དོན་ཕན་ལྡན་པ་གི་གྲོས་མོལ་བྱུང་ཡོད་པ་གསལ་སྟོན་བྱས་ཡོད་པ་དང་མཚུངས། རིང་མིན་སྤྱི་ཟླ་6་པ་གི་ཚེས་པ་21་གི་ཉི་མ་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ནས་ཀྱང་ཨ་མི་རི་ཁ་གི་ནང་འཚམས་གཟིགས་གནང་གཏན་འཁེལ་ཡོད་པས། རྒྱ་གར་རྒྱལ་ས་ལྡི་ལི་གི་ནང་གི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་འགོ་འཛིན་ཇ་ཡ་དེ་བ་ར་ན་དིལ་ལགས་ནས། ཨ་མི་རི་ཁ་དང་རྒྱ་ནག་བར་གྱི་འབྲེལ་གཏུག་བྱུང་བ་ལ་ལྟོས་མི་དགོས་པར། རྒྱ་གར་དང་ཨ་མི་རི་ཁ་གི་འབྲེལ་བ་ནི་རང་རྐྱ་འཕེར་བ་ཟིག་ཆགས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། I think as far as US-India relationship is concerned, it is independent of these developments and will continue to strengthen. ད་ལན་གྱི་མཇལ་འཕྲད་དང་དོན་ཕན་ལྡན་པ་གི་གྲོས་མོལ་འདི་ལ་བརྟེན་ནས། ཨ་མི་རི་ཁས་རྒྱ་ནག་གི་འདོད་པ་ཁག་ཅིག་ཡོད་པ་སྐོང་གི་ཡོད་མེད་ལྟ་རྒྱུ་དང་། རྒྱ་ནག་གི་དབྱེ་ཞིབ་པ་མང་བོ་ཟིག་གིས་གྲོས་མོལ་འདི་མགོ་སྐོར་གྱི་ཡོ་ཤུ་ཟིག་ལ་བརྩི་མཁན་ཡང་མང་པོ་རེད། ཡིན་ན་ཡང་རྒྱ་གར་དང་ཨ་མི་རི་ཁ་གི་འབྲེལ་ལམ་ནི་རྒྱ་ནག་དང་ཨ་རིའི་བར་གྱི་འགྱུར་བ་འདི་ལ་ལྟོས་མི་དགོས་པར། རང་རྐྱ་འཕེར་བ་གི་གནད་དོན་ཟིག་ཡིན་པ་དང་། མུ་མཐུད་ཨ་མི་རི་ཁ་དང་རྒྱ་གར་གྱི་བར་འབྲེལ་བ་ཇེ་ཟབ་ཏུ་འགྲོ་གི་རེད། འོན་ཀྱང་རྒྱ་ནག་དང་ཨ་མི་རི་ཁ་གི་བར་གྱི་འབྲེལ་ལམ་དེ་ང་ཚོས་ཏན་ཏན་ཡིད་གཟབ་བྱ་དགོས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་སོང་། གཞན་ཡང་རྒྱ་གར་གྱི་རྒྱ་ནག་ཉམས་ཞིབ་པ་ཨ་དིར་བེ་རར་ལགས་ནས་ཀྱང་། ཨ་མི་རི་ཁས་རྒྱ་གར་ལ་འབྲེལ་བ་འཛིན་པ་ནི་ཕུགས་རྒྱང་རིང་བོ་གི་སྲིད་ཇུས་ཟིག་དང་། རྒྱ་ནག་དང་འབྲེལ་ལམ་ནི་འཕྲལ་དུ་གདོང་ཐུག་མི་འབྱུང་བར་དམིགས་པར་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། US knows that long-term strategy that US needs to adopt is court India. རྩ་བའི་ཨ་མི་རི་ཁས་བདེ་འཇགས་ཀྱི་ཆེད་རྒྱ་གར་གྱི་སྟོབས་ཤུགས་གྲོགས་སུ་བརྟེན་ནས་རྒྱ་ནག་ལ་གདོང་ལེན་བྱེད་པ་ནི་ཐབས་ཇུས་ཟིག་ཡིན་ནའང་། དེ་ཙམ་གྱིས་ཨ་རིས་རྒྱ་ནག་དགྲར་འཛིན་གྱི་འབྲེལ་ལམ་གཙང་གཅོད་བྱེད་པར་མཐོང་གི་མེད་པ་མ་ཟད། ཕྱོགས་གཉིས་ཀར་རྙོག་ཟིང་ལངས་འདོད་མེད་པ་ནི་གཟིགས་སྐོར་གྲོས་མོལ་འདིའི་ཐོག་ནས་གསལ་བོར་མངོན་ཐུབ་པ་དང་ཆབས་ཅིག་ཨ་མི་རི་ཁས་རྒྱ་གར་ལ་འབྲེལ་བ་འཛིན་པ་ནི་ཕུགས་རྒྱང་རིང་བོའི་སྲིད་ཇུས་ཟིག་དང་། རྒྱ་ནག་དང་འབྲེལ་ལམ་ནི་འཕྲལ་དུ་གདོང་ཐུག་མི་འབྱུང་བར་དམིགས་པར་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ལ་ཐུག་འཕྲད་ཀྱི་སྐབས་ཨ་མི་རི་ཁ་གི་ཕྱི་སྲིད་དྲུང་ཆེ་མཆོག་ནས། ཕན་ཚུན་གོ་ནོར་ཐེབས་པ་དང་རྩིས་ལོག་ཐེབས་པ་གི་དཀའ་ངལ་ཉུང་དུ་གཏོང་དགོས་པ་གནད་འགག་རེད་ཅེས་གསུངས་ཡོད་ཅིང་། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་གིས་ཨ་མི་རི་ཁ་དང་རྒྱ་ནག་གི་འབྲེལ་ལམ་གྱི་ནང་། ཐའེ་ཝན་གྱི་གནད་དོན་ནི་རྒྱ་ནག་གི་རྩ་དོན་གྱི་སྙིང་བོ་ཡིན་པ་དང་། གཏན་འཇགས་ཀྱི་དཀའ་ངལ་ཐུག་ས་གཙོ་བོ་ཡང་དེ་རེད་ཅེས་གསལ་སྟོན་བྱས་ཡོད་པ་རེད། ཨ་མི་རི་ཁ་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བི་ལིན་ཁེན་མཆོག་ནས་རྒྱ་ནག་གི་ནང་གཟིགས་སྐོར་གནང་བ་འདི། འདས་པའི་ལོ་5་གི་ནང་ཨ་མི་རི་ཁ་གི་ཕྱི་སྲིད་དྲུང་ཆེ་ཟིག་གིས་རྒྱ་ནག་ཏུ་འཚམས་གཟིགས་གནང་བ་དང་པོ་དེ་ཆགས་ཡོད་པ་དང་། སྤྱིར་བཏང་དེ་སྔོན་ཙམ་ནས་འཚམས་གཟིགས་ཀྱི་འཆར་གཞི་ཡོད་ནའང་། ཨ་མི་རི་ཁ་གི་མཁའ་དབྱིངས་སུ་རྒྱ་ནག་གི་སོ་ཉུལ་ལྒང་ཕུག་བཏང་ནས་འཚམས་གཟིགས་གནས་སྐབས་ཀྱི་རིང་ངང་འཐེན་བྱེད་དགོས་སུ་གྱུར་པའང་བྱུང་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་6་པ་གི་ཚེས་10་གི་ཉིན་ཨོ་སི་ཀྲི་ལི་ཡ་གི་ནིའུ་སའུཐ་ཝེལ་སི་མངའ་སྡེ་གི་གྲོས་ཚོགས་སུ་ཆེད་ཕེབས་གནང་སྟེ། བཙན་བྱོལ་ནང་གི་དམངས་གཙོ་དང་འབྲེལ་བའི་གི་རྒྱལ་སྤྱིའི་ཐོག་གསུང་བཤད་གནང་བ་མ་ཟད། མངའ་སྡེ་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་བཀའ་མོལ་གནང་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨོ་སི་ཀྲི་ལི་ཡ་ནིའུ་སའུཐ་ཝེལ་སི་མངའ་སྡེ་གི་གྲོས་ཚོགས་ནང་ཆེད་ཕེབས་ཀྱིས་བཙན་བྱོལ་ནང་གི་དམངས་གཙོ་དང་འབྲེལ་བའི་གི་རྒྱལ་སྤྱིའི་ཐོག་གསུང་བཤད་གནང་བ་སྲིད་སྐྱོང་མཆོག་གི་ངོ་དེབ་ཐོག་ཏུའང་གནས་ཚུལ་གསལ་འདུག་ལ། ད་རེས་སྲིད་སྐྱོང་མཆོག་གི་གསུང་བཤད་ཀྱི་ལས་རིམ་དེ་བཞིན་མངའ་སྡེའི་གྲོས་ཚོགས་འཐུས་མི་མའི་ཁལ་རེ་གན་དང་མངའ་སྡེ་གི་གྲོས་ཚོགས་འཐུས་མི་ཇེམ་སི་གྷི་རེ་ཧྥིན་རྣམ་གཉིས་དང་། ཨོ་སི་ཀྲི་ལི་ཡ་གི་བོད་དོན་རྒྱབ་སྐྱོར་ཚོགས་པ། དེ་བཞིན་ཨོ་སི་ཀྲི་ལི་ཡ་གི་སྐུ་ཚབ་དོན་གཅོད་ཁང་བཅས་ཀྱིས་མཉམ་འབྲེལ་སྒོ་ནས་གོ་སྒྲིག་ཞུས་པ་ཞིག་ཡིན་འདུག་ས་ག་ཟླ་བ་གི་དུས་སྐབས་སུ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཁོངས་ཀྱི་ནང་ཕྱི་ནང་བོད་མི་རྣམས་ནས་རྒྱལ་བའི་སྐུ་ཚབ་དང་བོད་བསྟན་སྲིད་སོགས་ཀྱི་ཆེད་རྣམ་དཀར་དགེ་བའི་བྱེད་སྒོ་འདྲ་མིན་སྤེལ་ཡོད་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། དེ་བཞིན་སྐུ་མྱ་ངན་ལས་འདས་པ་བཅས་སྟོན་པའི་མཛད་པ་གསུམ་འཛོམས་ཀྱི་དུས་ཚིགས་ཁྱད་པར་ཅན་གྱི་ཟླ་བའི་ནང་། ཕྱག་མཆོད་འབུལ་སོགས་དགེ་རྩ་གང་བསྒྲུབས་ཀྱང་ཕན་ནུས་ཆེ་བ་དང་། རྒྱུགས་ཆེ་བ་ཞིག་ལ་བརྩིས་ཏེ་འབུམ་འགྱུར་ཟླ་བ་ཞེས་ཟེར་སྲོལ་ཡོད་པ་བཞིན། ཟླ་བ་འདིའི་དུས་རིང་ལ་ནང་པ་རྣམས་ནས་སྡིག་སྤོང་དགེ་སྒྲུབ་ཀྱི་བྱ་སྒོ་འདྲ་མིན་ལ་འབད་འབུངས་གནང་བཞིན་ཡོད་པ་ལྟར། སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་བགྲེས་སོང་བདེ་ཆེན་དཔལ་མོ་ལགས་ཀྱིས་གསུངས་ན། ཁོང་ནམ་རྒྱུན་ནས་ཆོས་བྱ་རྒྱུར་དགའ་མོས་ཆེ་ཞིང་། དམིགས་བསལ་ས་ག་ཟླ་བའི་དུས་སྐབས་སུ་ཁོང་ནས་ཆོས་གང་མང་བསྒྲུབ་རྒྱུར་འབད་བརྩོན་གནང་ཡོད་པ་མ་ཟད། ལོ་ལྟར་ས་ག་ཟླ་བའི་དུས་སྐབས་སུ་སྦེལ་ཀོབ་བྲག་སྲས་རིན་པོ་ཆེ་ཞིང་གཤེགས་དམ་པ་ཁོང་གི་དགོན་པ་དཔལ་ལྡན་སྒྲུབ་སྒར་སྒྲུབ་བརྒྱུད་ཐོས་བསམ་དར་རྒྱས་གླིང་དུ་ལོ་ལྟར་ནང་བཞིན་གྱི་ད་ལོ་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་འོད་དཔག་མེད་ཀྱི་གཟུངས་སྔགས་གྲངས་གསོག་གནང་བ་དེའི་ནང་ཆད་མེད་མཉམ་ཞུགས་གནང་རྒྱུས་མཚོན་པའི་དགོན་པ་ཁག་ལ་ཕྱག་མཆོད་འབུལ་སོགས་གནང་ཡོད་སྐོར་གསུངས་གནང་བྱུང་། ད་ད་ལོ་ས་ག་ཟླ་བ་དེ་ལ་ཨང་དང་པོ་ནས་གྲྭ་ཚང་གི་འདི་བཙུགས་ཀྱི་ཡོད་རེད། གྲྭ་ཚང་དེ་ལ་ཆོས་ཞུ་ག་ལ་ཨ་ནི་ཞལ་འདེབས་རེ་བརྒྱབ་ཆོས་ཞུ་དགའ་པོ་ཞེ་པོ་བྱུང་། དེ་ལ་འགྲོ་གི་ཡོད། ཟླ་བ་གཅིག་ཡོད་རེད། དེ་ལ་འགྲོ་གི་ཡོད། ཨ་ནི་སྤྱི་བཏང་གི་དགོན་པ་ག་ས་ག་ལ་ག་བ་ཡིན་ན་ཅིག་མཆོད་མཇལ་རེ་ཞུ་ཞལ་འདེབས་ཆུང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 ་རེ་བརྒྱབ། ཨ་ནི་དེ་ལ་དགོན་པ་མ་ཆེན་ཚོ་ད་བཀའ་བརྒྱུད་རེད་རྙིང་མ་རེད་དགེ་ལུགས་རེད་ཟེར་ཡས་མེད། དེ་ཚང་སྐོར་ཚང་ཚོང་པ་ཚ་དགོན་པ་ཚང་མ་ནང་ལ་མཆོད་མཇལ་ཞུ་དུས་ འགྲོ་གི་ཡོད། སྨོན་ལམ་རེ་བརྒྱབ་དེ་འདྲ་འགྲོ་གི་ཡོད། དེ་མཚུངས་སྦེལ་ཀོབ་ལུགས་བསམ་གཞིས་ཁོངས་ཀྱི་ཚེ་རིང་སྒྲོལ་མ་ལགས་ནས་ཀྱང་ཆོས་བྱ་རྒྱུ་དགའ་མོས་ཆེ་ཞིང་། ད་ཆ་ཁོང་ལོ་ཆེ་རུ་འགྲོ་བའི་དུས་སྐབས་སུ་ཆོས་བྱ་རྒྱུ་གལ་ཆེན་པོ་མཐོང་སྟེ། ལོ་ལྟར་ནང་བཞིན་གྱི་ད་ལོ་ས་ག་ཟླ་བའི་དུས་སྐབས་སུ་སྦེལ་ཀོབ་གཞིས་ཁོངས་ཀྱི་ནང་ཆོས་སྡེ་ཁག་དང་ཚོགས་སྡེ་ཁག་ནས་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་ཞབས་རིམ་གོ་སྒྲིག་ཞུས་པ་ཁག་གི་ནང་ཁོང་མཉམ་ཞུགས་གནང་ཡོད་པ་གསུངས་གནང་བྱུང་། ད་ས་ག་ཟླ་བ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་གྱི་ཆེད་དུ་ཨ་ནི་ང་རང་ས་ག་ཟླ་བ་ལ་འདི་ཞལ་འདོན་གང་ཕྱིན་ནས་ཀྱི་མྱུར་ཆེ་དང་ཐོབ་ཆེ་འདི་ཡོད་འགྲོ་བསམ་ནས་ཨ་ནི་ང་རང་ད་ག་བ་ཡིན་ནས་ཀྱི་ད་ཆོས་ཕྱོགས་ལ་ག་བ་འགྲོ་ས་ག་བ་ཡིན་ན་ཀེམ་དང་པོ་ལ་སྒྲོལ་མ་ཚུགས་རེད། ཡང་མཉམ་འབྲེལ་ལ་འོ་འདི་ཚུགས་རེད། དེ་ལ་འགྲོ་ཡིན། ཨ་ནི་འདི་ནས་ད་དེ་ཀེམ་ཞུ་བ་ལ་མཚམས་མཚམས་སྐོར་ར་འགྲོ་གི་ཡོད། ཨ་ནི་འདི་རྗེས་ལ་ཨ་ནི་དེ་ལ་བཀའ་བརྒྱུད་ཀྱི་དེ་ལ་ཨ་ནི་འདི་ཚུགས་རེད། གང་ས་ཨ་མི་དེ་བ་རི་ཚུགས་ར། ཨ་ནི་ང་ཨ་མི་དེ་བ་རི་ལ་ཉི་མ་རྟག་པར་ཞིག་མ་ཆད་པ་ཡོང་གི་ཡོད། གང་ཡིན་ཟེར་ན་ཨ་ནི་ས་ག་ཟླ་བ་གི་རིང་དེ་ལ་ཨ་ནི་ཆོས་དང་དགེ་བ་ག་རེ་བསྒྲུབས་ན་ཨ་ནི་འོ་འདི་མྱུར་ཆེ་དང་ཨ་ནི་ཕན་ཡོན་ཆེ་དེ། ཡང་རྒྱ་གར་བྱང་ཕྱོགས་ཌལ་ཧོ་སི་ནས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་བུ་མོ་ཐུག་འཕྲད་ཆེད་དུ་ཕེབས་པ་ལྷ་ཕྲུག་ཚེ་རིང་ལགས་ཀྱིས་གསུང་ཡ་ལ། ད་ང་ཚོ་དེ་ཡོང་བྱས་ནས་དངོས་གནས་ད་སྐོར་ར་ས་ག་ཡོང་དུས་དགོན་དུས་སྐོར་ར་ས་ས་དེ་དཔེ་ནོར་མ་ནོར་བ་བྱས་དཔེ་ཡག་པོ་བྱུང་སོང་། དགེ་བ་བཏང་ས་དང་དེ་ཚོ་ང་རང་ལྕགས་ནག་དང་ཨ་ནི་དཔེ་ཤིང་ཏོག་དང་དེ་ཚོ་དགེ་བ་བཏང་། ཨ་ནི་རྒྱ་གར་ལ་དགེ་བ་བཏང་། རྒྱ་གར་ལ་དུག་ལོག་དེ་འདྲ་དགེ་བ་བཏང་ག་འགྲོ་ཡིན། དེ་ནས་ཨ་ནི་རྒན་གསོ་ཁང་ལ་དངོས་གནས་དྲང་གནས་ད་ཞལ་འདེབས་དེ་འདྲ་བལྟས་བལྟས་ཚེ་པེ་ཤ་མང་པོ་མེད་ནས་ཉུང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 ་བལྟས་ཏེ་ཞལ་འདེབས་རྒྱག་ག་འགྲོ་རྒྱུ་འགྲོ་བའི་དུས་གོ་སྐབས་རག་སོང་། དེ་དཔེ་ཡག་པོ་བྱུང་སོང་། ད་ལྟ་ཞི་བ་ས་ག་ཟླ་གི་དངོས་གནས་ད་གོ་སྐབས་བཟང་པོ་དེ་ལ་དུས་ཆེན་ཁྱད་པར་ཅན་དེ་ལ་དངོས་གནས་དྲང་གནས་ད་སྦྱིན་པ་བཏང་ཡ་རབས་ཅིག་ཡག་པོ་ཅིག་རག་སོང་། གཞན་ཡང་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་ནས་ཡིན་པ་པ་སངས་དོན་གྲུབ་ལགས་ཀྱིས་བརྗོད་དོན་བྱས་ན། ད་ལོ་ས་ག་ཟླ་བའི་དུས་སྐབས་སུ་ཁོང་ནས་སྦེལ་ཀོབ་རྣམ་གྲོལ་གླིང་དགོན་པའི་མི་འགྱུར་མཆོད་རྟེན་ལ་དཀོར་རྫས་བསགས་པ་དང་དམར་ཟས་སྤངས་ཏེ་ནམ་རྒྱུན་ལས་ལྷག་པ་དགེ་བ་གང་མང་སྒྲུབ་ཐབས་སུ་འབད་བརྩོན་གནང་ཡོད་པ་གསུངས་གནང་བྱུང་། ད་ལོ་རིང་ལ་ཆ་བཞག་ན་ས་ག་ཟླ་བ་འདི་ལ་ང་དཀོར་རྫས་བསགས་ཡ་ཅིག་བྱས། ཨ་ནི་ཤ་སྤང་ཡ་འདི་བྱས། ཨ་ནི་ད་མི་སྐྱོ་བོ་ལ་ག་ཚོད་སོ་སོ་ངོས་ནས་ག་ཚོད་བྱེད་ཐུབ་ཐུབ་བྱེད་ཐུབ་ཀྱི་འབད་བརྩོན་བྱས་ཏེ་ངེད་ཀྱིས་འདི་ཐབས་ཤེས་བྱེད་ཀྱི་ཡོད་ར། ཨ་ནི་སྤྱིར་བཏང་ནམ་རྒྱུན་ཁོ་རང་ནས་ནམ་ཞག་རྒྱུན་དུ་ནས་ད་ས་ག་ཟླ་བ་ག་དུས་འཁེལ་བ་ཡིན་ནའི་ད་སོ་སོ་གི་དགེ་བའི་ལས་གང་མང་མང་བསགས་ཡ་ད་ཨ་ནི་སྡིག་པའི་ལས་གང་ཉུང་ཉུང་བྱེད་ཀྱི་ད་སོ་སོ་གི་འབད་བརྩོན་འདྲ་བོ་བྱེད་དང་བྱེད་བཞིན་པ་ཡིན་ར། ནམ་རྒྱུན་ཁོ་ནས་ད་ཞོགས་ཀས་ཞོགས་ཀས་གང་དུས་འདྲ་བོ་བྱེད་དགོས་རེད། ད་ས་ག་ཟླ་བ་ཉིན་མོ་འདི་ན་གང་མང་མང་བྱེད་ཐུབ་ཡ་གི་ངས་རང་རང་འབད་བརྩོན་བྱེད་ཀྱི་ཡོད་ར་ལ། དེ་མིན་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ཡོད་པའི་དགོན་སྡེ་ཁག་དང་ཚོགས་སྡེ་ཁག་དེ་བཞིན་མང་ཚོགས་བཅས་ནས་ས་ག་ཟླ་བའི་དུས་སྐབས་སུ་རྒྱལ་བའི་སྐུ་ཕྱྭ་དང་། བོད་བསྟན་སྲིད་དང་དེ་བཞིན་བོད་མི་སྒེར་སོ་སོའི་འདོད་དོན་འགྲུབ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། ཆོས་ཕྱོགས་ཀྱི་ཞབས་རིམ་འདྲ་མིན་སྒྲུབ་གནང་ཞིང་གཟུངས་སྔགས་གྲངས་གསོག་གནང་བ་དང་། གཞན་ཡང་ཕྱག་འཚལ་སྐོར་སྦྱོང་དང་སྲོག་བླུ་ཚེ་ཐར་དང་དམར་ཟས་སྤངས་ཏེ། དཀར་ཟས་ལ་ལོངས་སུ་སྤྱོད་པ་སོགས་རྣམ་དཀར་དགེ་བའི་བྱ་སྒོ་འདྲ་མིན་སྤེལ་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་39་ལ་ཕེབས་པའི་སྐབས་ཀྱི་འཁྲུངས་སྐར་ཆོས་ཚོགས་དང་འབྲེལ་ནས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དང་གཞན་བོད་ནང་གི་ས་གནས་མང་པོ་ནང་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་མཛད་ཡོད་འདུག་བྱང་ཨ་རིའི་ཀརྨ་པ་སྲི་ཞུ་ཚོགས་པས་གོ་སྒྲིག་བྱས་ཏེ་སྤྱི་ཟླ་6་པ་གི་ཚེས་11་ཉིན་བོད་སྤྱི་མཐུན་ཚོགས་པ་གི་ཕུན་ཚོགས་སྡེ་བཞི་ཚོགས་ཁང་དུ་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་39་ལ་ཕེབས་པའི་སྐུ་གི་འཁྲུངས་སྐར་གྱི་མཛད་སྒོ་ཞིག་སྐོང་ཚོགས་བྱས་ཤིང་། འཁྲུངས་སྐར་གྱི་མཛད་སྒོ་ཐོག་གཞས་སྣ་འཁྲབ་སྟོན་སོགས་གྲ་རྒྱས་པོ་མེད་པར་ཆོས་ཚོགས་ཀྱི་སྒོ་ནས་སྲུང་བརྩི་ཞུས་གནང་འདུག་བྱང་ཨ་རིའི་ཀརྨ་པ་སྲི་ཞུ་ཚོགས་པ་གི་འཕྲིན་ལས་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ལ་བརྗོད་པའི་ནང་། ད་ཐེངས་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་མཆོག་དགོངས་པ་གཤེགས་ནས་ཅང་འགོར་མེད་ལྟར་སྐུ་འཁྲུངས་སྐར་ལ་གཞས་སྣ་སོགས་འཁྲབ་སྟོན་མེད་པར་སྲུང་བརྩི་ཞུ་བཞིན་པའི་སྐོར་འགྲེལ་བརྗོད་གནང་འདུག་གཞན་ཡང་དཔལ་རྒྱལ་དབང་ཀརྨ་པ་འཁྲུངས་སྐར་ཉིན་བོད་ནང་གི་ཚ་བ་སྒང་བང་ཆེན་དང་ཚ་བ་སྒང་གནའ་གྲོང་གི་གྲོང་མི་ཁག་དང་ཡུལ་ཤུལ་ཨ་འཕྲོ་ཤང་དགའ་གཞུང་དགོན་པ། ཁམས་ཀྱི་མདོ་གཞུང་གནས་མདོ་དགོན་པ། འཇང་མདའ་རྫོང་གཏེར་སྟོན་ཤང་གི་གཏེར་སྒར་དགོན་པ། འདན་གྲོང་ཐང་དགོན་པ། ཤག་མི་ཉག་འབོར་གོང་དཀར་དགོན་པ་སོགས་ཀྱིས་གཞས་སྣ་འདུ་འཛོམས་དང་གད་སྙིགས་གཙང་སེལ་དགེ་སྒྲུབ་སྡིག་སྤོང་སོགས་རྣམ་པ་འདྲ་མིན་གྱི་སྒོ་ནས་སྐུ་གི་འཁྲུངས་སྐར་སྲུང་བརྩི་ཞུས་འདུག་རྒྱལ་དབང་ཀརྨ་པ་བྱེས་ཀྱི་གདན་ས་རམ་སྟོད་བཤད་སྒྲུབ་ཆོས་འཁོར་གླིང་དུ་སྐྱབས་རྗེ་དྲུང་སངས་རྒྱས་གཉིས་པ་རིན་པོ་ཆེ་མཆོག་གིས་རིན་པོ་ཆེ་གཏེར་མཛོད་ཆེན་མོ་གི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་བཅས་གནང་བཞིན་ཡོད་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ཉེ་འདབས་སུ་ཆགས་པའི་དཔལ་རྒྱལ་བ་ཀརྨ་པའི་བྱེས་ཀྱི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་མཁན་སློབ་དབུ་ཆོས་འདུས་མང་ཡོངས་ནས་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་ལ་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་བཅས་གདན་ས་འདིར་སྩལ་གནང་ཡོང་བར་གསོལ་འདེབས་ཡང་ཡང་ཞུས་པ་བཞིན། ཟླ་བ་འདིའི་ཕྱི་ཚེས་14ཉིན་ནས་དབུ་འཛུགས་ཀྱིས་ཁྱོན་ཟླ་བ་5ཙམ་གྱི་རིང་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གིས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཕེབས་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁན་བླ་སྤྲུལ་དང་གྲྭ་བཙུན་སེར་སྐྱ་མི་མང་བཅས་ཁྱོན་དད་ལྡན་པ་2000ལྷག་ལ་རིན་ཆེན་གཏེར་མཛོད་ཆེན་མོའི་ཁྲིད་ལུང་དབང་གསུམ་གནང་བཞིན་ཡོད་འདུག། རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་ནི་སྔ་འགྱུར་རྙིང་མའི་ཕྱོགས་ལ་རིང་བརྒྱུད་བཀའ་མ་དང་ཉེ་བརྒྱུད་གཏེར་མ་ཞེས་གྲགས་པའི་རིང་ལུགས་ཀྱི་བཀའ་ཆེན་རྣམ་པ་གཉིས་ལས་ཉེ་བརྒྱུད་གཏེར་མའི་སྐོར་ཆགས་ཀྱི་ཡོད་པ་དང་། དེ་ཡང་སློབ་དཔོན་ཆེན་པོ་པདྨ་འབྱུང་གནས་བོད་གངས་ཅན་ལྗོངས་ལ་ཕེབས་ནས་ཆོས་རྒྱལ་སློབ་དཔོན་རྣམས་ལ་དབང་ཁྲིད་མན་ངག་ཟབ་ཞིང་རྒྱས་པ་གནང་ཡོད་པ། དེའི་ནང་ནས་དམིགས་བསལ་དུ་མ་འོངས་པའི་གདུལ་བྱ་རྣམས་ཀྱི་ཆེད་དུ་གསུངས་པའི་གསང་སྔགས་རྡོ་རྗེ་ཐེག་པའི་ཟབ་ཆོས་རྣམས་གཏེར་དུ་སྦས་ཤིང་ཕྱིས་སུ་དུས་ལ་བབ་ཅིང་ལུང་བསྟན་པར་གྲགས་པའི་གཏེར་སྟོན་པ་རྣམས་ཀྱིས་བཞེས་པའི་ཆོས་སྐོར་ལ་རིན་ཆེན་གཏེར་མཛོད་ཆེན་མོ་ཞེས་ཞུ་བ་དང་། རིན་ཆེན་གཏེར་མཛོད་ཆེན་མོའི་ནང་ཁྱོན་བཀའ་དབང་801ལྷག་ཡོད་པ་དང་། འདི་ལྟ་བུའི་དབང་ལུང་ནི་ཧ་ཅང་ཐོབ་དཀའ་བ་དང་རྩ་ཆེན་པོ་ཡིན་པ་རུམ་བཏེག་དགོན་པའི་མཁན་པོ་སྐལ་བཟང་ཉི་མ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེའི་ནང་ལོགས་ལ་ད་ཀྱི་དབང་ཆེན་གྱི་དབང་གི་ཚན་ཁག་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ཡོངས་རྫོགས་བསྡོམས་པ་ཡིན་ན་དབང་801ཙམ་ཅིག་ཕལ་ཆེར་ཡོད་རེད་གསུང་གི་འདུག། དེ་འདྲའི་གི་དེ་ནས་དབང་ཅིག་ད་གཏེར་ཆོས་ཡོངས་སུ་རྫོགས་པ་ཕྱོགས་གཅིག་ཏུ་བསྒྲིགས་བཞག་པ་དེ་འདྲའི་གི་དབང་དེ་ཧ་ཅང་གི་ཐོབ་དཀའ་ལས་ཁག་པོ་ཡིན་པ་དང་། ཨ་ནི་དབང་གནང་མཁན་གྱི་ངོས་ནས་ཀྱང་དེ་ལས་སླ་བོ་ཅིག་གནང་ཐུབ་ཡ་མེད་པ། ཨ་ནི་དེ་འདྲའི་ཡིན་དུས་ད་འདི་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་རེད། ཨ་ནི་དམིགས་བསལ་དུ་ད་དབང་གནང་བ་པོའི་ངོས་ནས་ཆ་བཞག་པ་ཡིན་ན། ཨ་ནི་ད་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་དེ་ད་ལྟ་སྐུ་ཕྲེང་10པ་ཆགས་བསྡད་ཡོད་པ་རེད། ཡང་ད་རེས་ཀྱི་གསུང་ཆོས་ཞུ་བར་ཕེབས་མཁན་འབྲུག་སྤ་རོ་བུམ་ཐང་ནས་ཡིན་པ་བཙུན་མ་སངས་རྒྱས་བསྟན་སྒྲོན་ལགས་ཀྱིས། རིན་ཆེན་གཏེར་མཛོད་ཀྱི་དབང་ཟེར་མི་དེ་ད་ཡོངས་སུ་རྫོགས་པ་ད་སངས་རྒྱས་དངོས་ཀྱི་ནང་ལས་དེ་ང་ཡོངས་སུ་རྫོགས་པ་པའི་ཐོབ་མི་དེ་ལོ་ང་རང་གནམ་མེད་ས་མེད་བསམ་པ་ད་ཧིང་ལས་ར་བསམ་པ་རྫོགས་ཡིན་ཟེར་ཞུ་དོ། ད་རེས་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གནས་ཁྱད་པར་ཅན་འདིར་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་སོགས་ཞུ་རྒྱུའི་གོ་སྐབས་བྱུང་བ་དེ་མི་ལུས་རིན་ཆེན་ཐོབ་ནས་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་ཞེས་གསུང་གི་འདུག། དེ་བཞིན་བལ་ཡུལ་ཡོལ་མོ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཆོག་གི་གདན་ས་ཡོལ་མོ་གངས་ཀྱི་ར་བ་ནས་ཡིན་པ་དད་ལྡན་པ་ཀརྨ་རྣམ་གྲོལ་འོད་ཟེར་ལགས་ཀྱིས་ཁོང་དང་མཉམ་དུ་གཞན་དགེ་འདུན་པ་15ཆེད་མངགས་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་ཞུ་བར་སླེབས་པ་ཡིན། ད་རེས་འདི་གར་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་སོགས་ཞུ་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་བྱུང་སོང་ཞེས་གསུང་གི་འདུག། དེ་ནས་འདི་རིན་ཆེན་གཏེར་མཛོད་ཞུ་འདོད་དེ་སངས་རྒྱས་མཉན་པའི་སྐུ་མདུན་ནས་སྔས་མ་འདི་ད་ལྟ་འདི་ནད་གཞི་མ་ཐུག་སྔོན་ལ་ང་ཚོ་གི་འདི་དམིགས་ཡུལ་འདི་རེད། ཡིན་ནའང་ད་འདི་བྱས་ནས་ཕར་ཚུར་འགྱངས་ནས་ད་ད་ལན་འདི་གོ་སྐབས་ཡག་པོ་ཞེ་དྲག་རག་པ་འདི་ལ་ང་ཚོ་དཔེ་མི་སྲིད་དགའ་བོ་ཡོད། ད་ལྟ་ང་ཚོ་འདི་ཡོང་ས་གི་གཙོ་བོ་བསྟི་གནས་འདི་ཡོལ་མོ་གངས་ཀྱི་ར་བ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གི་གདན་ས། ཨ་ནི་ཁོང་གི་དངོས་སློབ་ད་ངེད་ཀྱི་ད་དྲིན་ཅན་རྩ་བའི་བླ་མ་སྐྱབས་རྗེ་མེ་མེ་ངག་དབང་རིན་པོ་ཆེ་ཟེར་གྱི་རེད། ཁོང་གི་སློབ་མ་རེད། དེ་ཁོང་གི་སློབ་མ་ད་ལྟ་ང་ཚོ་དེ་ད་ལྟ་ཁོང་ཚོ་ཞལ་ལག་ཕྱེད་ཀ་ཕེབས་སོང་རོགས་པ་དེ་ཚོ་མི་15དེ་ཡོད། ཡང་བོད་ཁམས་ནང་ཆེན་ཟུར་མང་དགོན་པ་ནས་ཡིན་པ་ད་ལྟ་ཨིན་ཌོ་ནེ་ཤི་ཡར་རྟེན་གཞི་བྱས་པའི་དགོན་པའི་ཆོས་ཚོགས་སུ་བཞུགས་བཞིན་པ་བླ་མ་འཇིགས་མེད་ནོར་བུ་ལགས་ཀྱིས། ད་དེང་སང་གི་དུས་ལ་དངོས་གནས་ངེས་དོན་གྱི་ཟབ་འགྲེལ་སངས་རྒྱས་མཉན་པ་ཚོ་ད་དེ་ག་ས་རེད་མི་འདུག་ལ། དེ་བླ་མ་རེད། ཆོས་རེད། དེ་ནི་དུས་ཚོད་རེད། གནས་རེད། ག་དུས་བྱས་ནས་ན་ད་དངོས་གནས་གོ་སྐབས་ཧ་ལས་པ་ཡག་པོ་ཅིག། ཡང་པོ་ལན་ནས་ཕེབས་པའི་དད་ལྡན་པ་ཡ་སིར་ལགས་ཀྱིས། I cannot express how lucky I feel. I'm just, I cannot find the word, right word, how lucky. ང་རང་ད་རེས་སངས་རྒྱས་མཉན་པ་རིན་པོ་ཆེའི་སྐུ་མདུན་ནས་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་སོགས་ཞུ་རྒྱུའི་གོ་སྐབས་ཐོབ་པར་ཧ་ཅང་དགའ་པོ་དང་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ལ། འདི་ནི་བརྗོད་དཀའ་བའི་ཚོར་སྣང་ཞིག་རེད་འདུག་ཞེས་གསུང་གི་འདུག། སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གི་སྐུ་ཚེའི་ནང་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་གནང་བ་ད་རེས་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་མ་ཟད། གདན་ས་རུམ་བཏེག་ཏུ་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་བཅས་གོ་སྒྲིག་ཞུས་པ་ཐོག་མ་དེ་ཆགས་ཀྱི་ཡོད་འདུག། ད་རེས་ཀྱི་ཁྱོན་ཟླ་བ་5ཙམ་གྱི་རིང་གི་ཆོས་འབྲེལ་སྐབས་ཕྱོགས་མཐའ་ཁག་ནས་ཕེབས་པའི་ཁྱོན་གྲྭ་བཙུན་800ལྷག་གི་བཞུགས་གནས་དང་དུས་གསུམ་གྱི་ཞལ་ལག་སོགས་ཀྱི་གྲ་སྒྲིག་དང་འགྲོ་གྲོན་ཡོངས་རྫོགས་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དང་མཚུར་ཕུ་བླ་བྲང་གཉིས་ནས་གནང་གི་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་ཟློས་གར་ཚོགས་པའི་སུད་སི་གི་གཞིས་ཁོངས་བོད་མི་ཚོ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་གི་མཛད་པ་སྣང་ས་འོད་འབུམ་གྱི་འཁྲབ་གཞུང་དང་། དེ་བཞིན་བོད་སྟོད་སྨད་བར་གསུམ་གྱི་ཡུལ་ཚོ་སོ་སོ་གི་གླུ་གར་འཁྲབ་ཆས་རྣམས་ཡིད་དབང་འཕྲོག་པ་གི་ལམ་ནས་གཞིས་ཁོངས་མི་མང་ཚོ་ལ་གཟིགས་འབུལ་གནང་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་སྤྱི་ཟླ་6་པའི་ཚེས་17་གྱི་ཉིན་རྒྱབ་སུད་སི་གྲོང་ཁྱེར་སན་ཊ་ག་ལེན་གྱི་ཉེ་འདབས་ཀོ་སོ་གྲོང་སྡེའི་ཚོགས་ཁང་ནང་མི་གྲངས་600་ཙམ་ལྷན་འཛོམས་ཀྱི་ཐོག་བོད་ཀྱི་ཟློས་གར་ཚོགས་པས་རྒྱལ་སྲས་བྱང་ཆུབ་སེམས་དཔའི་མཛད་པ་སྣང་ས་འོད་འབུམ་གྱི་འཁྲབ་གཞུང་དང་། དེ་བཞིན་བོད་ཆེན་པོའི་སྟོད་སྨད་བར་གསུམ་ཡུལ་ཚོ་སོ་སོའི་བཟོ་ཞིང་འབྲོག་གསུམ་གྱི་གླུ་གར་འཁྲབ་སྐྱིད་དང་རོལ་ཆའི་སྒྲ་གདངས། དགའ་སྡུག་གི་རྣམ་འགྱུར་དང་ཆབས་ཅིག་རང་ལུགས་ཆས་གོས་ཀྱི་རྣམ་གྲངས་གཟིགས་མོར་ཕེབས་མཁན་མི་མང་རྣམས་ཀྱི་འདྲེན་བྱེད་དབང་པོའི་མཛེས་རྒྱན་དུ་ཡིད་དབང་འཕྲོག་པའི་ལམ་ནས་གཟིགས་འབུལ་གནང་སོང་། མཚམས་དེར་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་མི་ལོ་20འི་རིང་སུད་སིར་ཕེབས་ཐུབ་མེད། ད་རེས་ཕེབས་ཐོག་དེར་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ཡུ་རོབ་རྒྱལ་ཁབ་ནང་ལ་ཡང་བོད་མི་གནས་སྡོད་བྱེད་ས་དེ་ག་ཚང་མ་ལ་ང་ཚོ་སྐོར་ར་རྒྱག་ཡག་གི་འཆར་གཞི་ཞིག་བསྒྲིགས་པ་ཡིན། ད་ཡིན་ནའི་དུས་ཚོད་དང་གང་ཅིའི་ཆ་ནས་ང་ཚོ་ཏག་ཏག་ཅིག་འགྲོ་ཐུབ་མ་སོང་། མཇུག་མ་ལོ་ལ་ཡང་འཆར་གཞི་རྒྱ་ཆེ་ཅིག་ལ་བཏིང་ནས་འགྲོ་ཡག་གི་འཆར་གཞི་བཏིང་གི་ཡོད་དེ། ད་རིང་འདི་ལ་ཡང་སུད་སི་གི་ཟློས་གར་ཟུར་པ་ཁོང་ཚོ་ད་ཁ་ཤས་ཤོར་ཁོང་ཚོའི་ངོས་ནས་ཡང་གྲ་སྒྲིག་བྱེད་ཀྱི་ཡོད། ཨ་ནི་སྐུ་ཚབ་དོན་གཅོད་ངོས་ནས་ཡང་མགྲོན་ཤོག་དང་དེ་ག་ཕུལ་ནས་ང་ཚོ་འདུག་སེ་བཅར་བ་ཡིན། དམིགས་ཡུལ་གཙོ་བོ་འདི་གང་ཡིན་ཟེར་ན་སུད་སི་ནང་ལ་ཡང་དེ་སྔ་ད་བོད་པ་གི་གཞིས་ཆགས་ཐོག་མ་དེ་དེ་སུད་སི་ནང་ལ་སླེབས་པ་རེད། ཕྱི་རྒྱལ་གྱི་གཞིས་ཆགས་དེ། དེ་ཡིན་ཙང་དེ་ནང་བོད་རིགས་ད་ཡུ་རོབ་ནང་བརྩིས་པ་ཡིན་ན་བོད་རིགས་མང་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ཚོའི་ནང་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ལོ་20་རྗེས་ལ་བཅར་ཐུབ་མི་འདུག་ཙང་དངོས་སུ་བཅར་བ་ཡིན་པ་ཡིན་ན། ང་ཚོའི་གི་རིག་གཞུང་བརྗེ་ལེན་དང་། དམིགས་བསལ་གྱི་ང་རང་ཚོ་གཞོན་སྐྱེས་འཚར་ལོངས་འདིར་བྱས་པ་དེ་ཚོ་ལ་ཡང་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གང་ཅི་ཡོད་མེད་འདི་དངོས་གནས་སུ་ངོ་སྤྲོད་དང་བརྒྱུད་སྤེལ་བྱེད་ཐུབ་ཡག་གི་དམིགས་ཡུལ་ད་ག་རང་འཛིན་ནས་བཅར་བ་ཡིན། སུད་སིར་འབྱོར་ཐོག་དེར་སུད་སི་བོད་རིགས་ཟློས་གར་ཚོགས་པའི་ཚོགས་མི་རྣམས་དང་མཇལ་འཕྲད་ཀྱིས་ཕན་ཚུན་བསམ་ཚུལ་སྤེལ་རེས་དང་། དེ་བཞིན་དུས་ཚོད་ཐུང་ཐུང་གི་ནང་མི་མང་མང་པོ་ལྷན་འཛོམས་ཀྱིས་ཡིད་དབང་འཕྲོག་པའི་ལམ་ནས་ང་ཚོའི་འཁྲབ་སྟོན་ལ་དགྱེས་གཟིགས་གནང་པ་མཐོང་དུས་ངོས་རང་ལ་སེམས་འགུལ་ཞེ་དྲག་ཐེབས་བྱུང་། འབྱུང་འགྱུར་ཡོ་རོབ་ནང་བཅའ་བཞུགས་གནང་མཁན་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཐུན་མོང་ནས་རྒྱབ་སྐྱོར་གནང་པའི་རྨང་གཞིའི་འོག་འཁྲབ་སྟོན་གལ་ཆེ་དང་འགྲེམས་སྟོན་ཁང་ཁག་གི་ནང་ལ་མཉམ་ཞུགས་གནང་རྒྱུའི་རེ་བ་ཡོད་ཅེས་འགྲེལ་བརྗོད་གནང་བྱུང་། སུད་སིར་འཁྲབ་སྟོན་གོ་སྒྲིག་ཟློས་གར་ཟུར་པ་ཁག་ཅིག་ནས་གནང་པ་དང་། ཟློས་གར་ཟུར་པའི་མགྲིན་ཚབ་མགོན་པོ་རྣམ་རྒྱལ་ལགས་ནས་དེ་ལྟར་གོ་སྒྲིག་གནང་དགོས་པའི་དམིགས་ཡུལ་འགྲེལ་བརྗོད་གནང་དོན་དུ། བོད་རིགས་ཚང་མ་ལ་དགོངས་པ་བཞེས་དགོས་འདུག་བསམ་གི། ང་ཚོ་སྤྱི་པའི་ཚོགས་པ་འདི་བལྟས་ཚེ་ཉམས་ཆག་འགྲོ་གི་འདུག་བ། ཨ་ནི་ཡག་པོ་རེད། ད་སོ་སོ་སྒེར་གྱི་ཚོགས་ཆུང་ཁག་རེད། ཚང་མ་ལོ་འདི་ག་དེ་ཡར་རྒྱས་བཏང་མ་ཚར་བ་རེད་ཤག་སྤྱི་པའི་དེ་ལ་བལྟས་ཅིག་འོ་འདི་ཡིན་བསམ་པ་དེའི་ཐོག་ལ་བལྟས་ཚེ་དགོངས་པ་བཞེས་ན་སྐུ་མདུན་བཀའ་སློབ་ག་རེ་གནང་གི་འདུག་དངོས་གནས་དྲང་གནས་ང་རང་ཚོ་རང་གཙོ་ཆེ་ཡ་རེད་ཟེར་གི་འདུག་གཞན་གཙོ་ཆེ་ཡ་རེད་གསུང་གི་འདུག་བས་རེད་བ། ད་འདི་དངོས་གནས་དྲང་གནས་ང་རང་ཚོ་གི་སྐུ་མདུན་གྱི་ཐུགས་རིག་ཆེན་པོའི་ཐོག་ནས་བཙུགས་བཞག་རྒྱུ་ཚོགས་པ་ཞིག་རེད། ཐེངས་འདིར་བོད་ཀྱི་ཟློས་གར་ཚོགས་པ་སུད་སིར་ཕེབས་ཕྱོགས་ཀྱི་ཐད་སུད་སི་དོན་གཅོད་ཁང་དང་ལྡི་ལི་དོན་གཅོད་ཁང་ནས་མཐུན་འགྱུར་ཞེ་དྲག་གནང་བྱུང་། ཐུགས་རྗེ་ཆེ། དེ་མིན་ཟློས་གར་ཟུར་པ་རྣམས་ནས་ཀྱང་ཕྱར་གྲུ་མཉམ་འདེགས་ཤིན་ཏུ་ཡག་པོ་གནང་བྱུང་། བཀའ་དྲིན་ཆེ་ཞེས་འགྲེལ་བརྗོད་གནང་གི་འདུག་མཇུག་ཏུ་གཟིགས་མོ་གཟིགས་མཁན་ཁག་ཅིག་ལ་གཟིགས་ཚུལ་དང་དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། དེ་སུད་སི་ས་གནས་དེ་ལ་ཡ་ཕེབས་བྱས་ད་རིང་དངོས་གནས་ཀྱི་ལྷ་མོ་རེད། ད་ནི་གཞས་སྣ་རེད། དགོང་དག་དེང་དུས་རོལ་དབྱངས་དེ་ཚོ་གསུམ་མི་མང་ག་རེ་གང་འཚམ་ཞིག་ད་ཕེབས་ཤག་ད་ནི་ང་ཚོ་རེ་བ་ལ་ད་འདི་ལས་མང་ང་བྱུང་ན་བསམ་ད། ད་ང་འདྲ་བོ་ཆ་བཞག་པ་ཡིན་ན་ཕྱི་རྒྱལ་ཁག་ལ་ཡ་ཨ་ནི་འཁྲབ་སྟོན་ཚར་དང་པོ་འདྲ་བོ་ཞིག་ང་ཟློས་གར་སླེབས་ནས་ལོ་8་འདྲ་བོ་ཕྱིན་སོང་ར། ལོ་8་ནང་ལོགས་ལ་ཚར་དང་པོ་འདྲ་བོ་ཞིག་ཡིན་དུས་ཨ་ནི། ད་ང་ཚོ་གི་ང་རང་ཚོ་ངོས་ནས་གང་ཡག་ཤོས་དེ་ཅིག་འཁྲབ་ཡོད་བསམ་གྱི་འདུག་ཨ་ནི་རྗེས་མ་སུད་སི་མི་མང་དེ་ཚོ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཨ་ནི་ཟློས་གར་དེ་ཚོ་ཨ་ནི་གང་མང་མང་ཅིག་རྗེས་མ་ཕྱི་རྒྱལ་ལ་ཡ་ཨ་ནི་འཁྲབ་སྟོན་བྱེད་ག་སྐད་བཏང་ཐུབ་ན་ཡག་པོ་དཔེ་འདུག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་མི་རྣམས་ཐོག་མར་ཧང་ག་རིའི་རྒྱལ་སྤྱིའི་དུས་སྟོན་ཁང་གིས་མགྲོན་འབོད་གནང་བ་ལྟར་ཧང་ག་རི་ལ་ཕེབས་ཏེ་སྣང་ས་འོད་འབུམ་གྱི་འཁྲབ་གཞུང་རྒྱལ་སྤྱིའི་མི་མང་ཚོར་གཟིགས་འབུལ་གནང་བ་དང་། དེ་ནས་སུད་སིར་ཕེབས་ཏེ་སུད་སིའི་བོད་རིགས་མི་མང་ཚོར་སྣང་ས་འོད་འབུམ་གྱི་འཁྲབ་གཞུང་དང་གཞས་སྣ་འདྲ་མིན་གཟིགས་འབུལ་གནང་སྟེ། གཟའ་ཉི་མ་དང་ཟླ་བ་ཉིན་གྲངས་གཉིས་ཀྱི་རིང་ཁོང་རྣམ་པ་ཚོ་སུད་སིའི་མཛེས་ལྗོངས་ཁང་ལ་གཟིགས་ཞིབ་གནང་པའི་རྗེས། ཚེས་20་ཉིན་རྒྱ་གར་ལ་ཕེབས་གཏན་འཁེལ་འདུག་སུད་སིའི་གྲོང་ཁྱེར་སན་ག་ལིན་གྱི་ཉེ་འདབས་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་གནང་སའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ལ་དྭགས་ས་གནས་འཛིན་སྐྱོང་ནས་ལ་དྭགས་གནས་སྡོད་བོད་མི་རྣམས་ལ་རོགས་སྐྱོར་མཐུན་རྐྱེན་གནང་བ་ལ་བོད་མི་གཞིས་སྤྱི་ལས་ཁུངས་ནས་ཐུགས་རྗེ་ཆེ་ཞུ་བའི་མཛད་རིམ་ཚུགས་འདུག་གནས་ཚུལ་འདིའི་སྐོར་ལ་དྭགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་བཏང་བ་གཟིགས་རོགས་གནང་། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་སྤྱི་ལས་ཁུངས་ནས་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་དང་ལ་དྭགས་གཙོ་གཞུང་མངའ་སྡེ་ཡི་འཛིན་སྐྱོང་གིས་གནང་བའི་བརྒྱ་ཤོག་ཁག་བོད་ཁྱིམ་སློབ་གྲྭ་དེ་བཞིན་དགོན་སྡེ་ཁག་ལ་ཉི་གློག་དང་དཔལ་འབྱོར་གནས་སྟངས་ཞན་པའི་གྲོང་པ་རྣམས་ལ་ཁང་པ་རྒྱག་རྒྱུ་དང་གསང་སྤྱོད་མེད་མཁན་ལ་ཉམས་གསོ་རོགས་དངུལ། དེ་བཞིན་བརྒྱ་ཤོག་བརྒྱད་པ་དང་དགུ་པ་ལ་རྒྱ་ལམ་གསར་བཟོ་ཟིན་པའི་ལས་གཞི་ཁག་གི་དབུ་འབྱེད་ཀྱི་ཐུགས་རྗེ་ཆེ་ཞུ་ཡི་མཛད་སྒོ་ཞིག་གོ་སྒྲིག་ཞུས་འདུག་དེའི་ནང་གཙོ་བོ་ཚོགས་གཙོར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན། དེ་བཞིན་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི། ཡང་གྲོང་གསེབ་ཡར་རྒྱས་དང་འབྲེལ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི། གྲོང་ གྲོང་སྡེ་ཡར་རྒྱས་ལྷན་ཚོགས་ཀྱི་དཔོན་པོ་བཅས་ཚང་འཛོམས་ཐོག་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལས་བྱེད་ལས་དྲུང་བསོད་ནམས་ཆོས་སྒྲོན་ལགས་ཀྱིས་མཛད་སྒོ་དབུ་འཛུགས་སྐབས་ཐོག་མར་རོགས་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། བོད་མི་གཞིས་ཆགས་ལ་རོགས་སྐྱོར་གང་གི་ཐད་དགོས་མཁོ་ཡོད་པའི་ཐད་གཙོ་བོ་བོད་མི་གནས་སྡོད་ས་ཆ་ཀུན་ལ་ས་ཐོག་ལག་འཛིན་གྱི་ཡིག་ཆ་ཐོག་དཀའ་ངལ་ཡོད་པའི་དེ་ཡི་ཐོག་རོགས་པ་གནང་རྒྱུ་ཡི་ཞུ་སྐུལ་བཏོན་སོང་། ང་ཚོ་གི་ད་ལྟ་དཀའ་ངལ་མང་པོ་ཞུ་བ་ནང་ལ་དམིགས་བསལ་གལ་ཆེ་བ་འདི་ད་ལྟ་བསོད་ནམས་གླིང་གཞིས་ཆགས་ཀྱི་Residential Area་གི་མེ་པིང་དང་དེ་ནང་བཞིན་ད་ལྟ་ང་ཚོ་Tibetan Rehabilitation Policy་2014་ནང་ལ་ད་ལྟ་ས་གནས་Land Lease་ཨ་ནི་འདི་ཡི་ཐོག་ལ་མཐུན་འགྱུར་རོགས་རམ་གནང་རོགས་བྱེད་ལབ་ནས་སྐུ་ངོ་མཆོག་ལ་ཞུ་ཡས་ཡིན། ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཕྱོགས་ནས་ཕུགས་སུ་ལ་དྭགས་ས་གནས་སུ་གནས་སྡོད་བོད་མི་གཞིས་ཆགས་ཀྱི་མི་རྣམས་ལ་བདེ་སྡུག་ལ་ཐུགས་འགན་བཞེས་ཕྱིར་ས་གནས་ཀྱི་གྲོང་གསེབ་ཡར་རྒྱས་དང་འབྲེལ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་བཀྲ་ཤིས་རྣམ་རྒྱལ་ཡག་རྩིས་ལགས་བསྐོ་བཞག་གནང་སོང་། བཀྲ་ཤིས་རྣམ་རྒྱལ་ཡག་རྩིས་ལགས་སྤྱིར་བཏང་གི་ལ་དྭགས་བྱང་ཐང་ཁུལ་གྱི་སྤྱི་འཐུས་ཡིན་པ་དང་། འདས་པའི་དུས་སུ་ལ་དྭགས་བྱང་ཐང་ཕྱོགས་ཀྱི་བོད་པའི་འབྲོག་པ་ཀུན་ལ་ལ་དྭགས་ཡུལ་པ་བཞིན་ཐོབ་ཐང་གཅིག་མཚུངས་ཐོབ་བཅུག་ཡོད་པ་མཛད་སྒོའི་གསུང་བཤད་གནང་སྐབས་གསུངས་སོང་། ཕུགས་སུ་ཁོང་གིས་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་དང་མཉམ་ཕྱག་ལས་གང་དྲག་གནང་འཆར་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པར་ཁོང་གིས། ཀ་ཟུག་ཞིག་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཟེར་ན་དེ་ནས་འཆར་གཞི་ཀ་ཟུག་རིགས་བཅོས་ང་ཚོ་དེ་བ་ཇེཊ་ཡོང་གི་རེད་པས། ལོ་རེ་རེ་ལ་སོང་པ་སང་དེ་བ་ཇེཊ་ནང་བཞིན་ལ་ང་དེ་ནས་ང་དང་ཀ་ཟུག་ཞིག་གི་ནང་ཀོ་འཆར་གཞི་རིགས་འདིང་དགོས་ཤེས་ཟེར་ན་ང་དང་འདིང་ཅེས་ཟེར་ནོག་ཡང་དེ་རིང་བྱང་ཐང་ནང་ཙམ་ཞིག་ང་དང་བོད་པ་མི་རིགས་གནས་ཏེ་ཡོད་དེ་ཚང་མ་ལ་དེ་ནས། ཏན་ཏན་ལ་ཅི་ཚང་མ་དག་ས་ལོ་གཉིས་གསུམ་ནས་ཕར་ལ་སྔན་ལ་འཕྲོ་དེ་ཡོད། དེ་བས་ན་ང་དང་ཇོབ་ཀར་ཅོ་ཅེས་ཟེར་འགྲོ་ཧ་ལས་ཚང་མ་ལ་ང་དང་བོད་པ་ནི་ལ་མ་དག་ས་ལའིབ་སི་ཊོག་ར་ལུག་ནང་གཡག་འདྲེ་ཡ་མ་མང་པོ་ཡོད་མཁན་འདུག་སོང་པ་སང་དེ་ཚང་མ་ལ་དེ་ནས་ཕྱག་སལ་ཅེས་ཟེར་འགྲོ་དེ་སྣ་ཚོགས་ལ་རེ་བོ་བཏང་ཅེས་ཟེར་འགྲོ་ང་ཚོ་དེ་བྱང་ཐང་ཌི་ཝེ་ལོབ་མེན་ཊི་པེ་ཀེཇ་ཟེར་མཁན་ཞིག་སི་ཀིམ་ཞིག་ཡོད་རེད། པེ་ཀེཇ་ཞིག་ཡོད་རེད། དེ་ལོ་གཉིས་ནས་ཕར་ལ་ང་ཚོ་ཨིམ་པི་ལི་མེན་ཊི་ད་ལྟ་བྱོས་ཡོད། ལ་དྭགས་ས་གནས་དེ་ཕྱི་ལོ་2019་ལོར་གཙོ་གཞུང་མངའ་སྡེ་ཞིག་བསྒྱུར་བའི་རྗེས་རྒྱ་གར་དབུས་གཞུང་ནས་མ་དངུལ་མང་པོ་ཞིག་སླེབས་ཀྱི་ཡོད་དུས་དེའི་བརྒྱུད་བོད་པ་རྣམས་ལ་ཡང་རོགས་པ་བྱེད་ཐུབ་རྒྱུ་ཡིན་པ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་གསུངས་གནང་སོང་། དེ་བཞིན་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་བྱང་ཆེན་རྣམ་རྒྱལ་ལགས་ཀྱིས་གསུང་བཤད་གནང་སྐབས་ལ་དྭགས་ཡུལ་མི་ཀུན་ལ་ཆོས་བརྒྱུད་ཆེན་པོ་ཚང་མའི་བླ་ཆེན་བོད་མི་ཡིན་པ་ཁོང་རྣམ་པའི་བཀའ་དྲིན་ལ་ལ་དྭགས་ས་གནས་སུ་དུས་ནས་དུས་སུ་ཆོས་སྦྱིན་གནང་རྒྱུ་དང་། དེ་བཞིན་ལ་དྭགས་ཡུལ་པའི་སློབ་ཕྲུག་མང་པོ་བོད་ཁྱིམ་སློབ་གྲྭ་ནས་སློབ་སྦྱོང་ཐོན་པར་བཀའ་དྲིན་ཆེན་པོ་ཡིན་པ་ལ་དྭགས་འཛིན་སྐྱོང་ནས་བོད་མི་རྣམས་ལ་རོགས་སྐྱོར་བྱས་པ་དེ་འོས་པ་ཞིག་ཡིན་པ་གསུངས་སོང་། སྤྱི་བཏང་ནས་ལ་དྭགས་ལ་ཨ་ནི་བོད་པ་ཞུ་ཡ་དེ་ཨ་ནི་བོད་པ་ལ་ལ་དྭགས་པ་ག་ཚད་བཀའ་དྲིན་ཆེན་པོ་ཡིན་དེ་ལས་མང་ངས་བསམ་གྱི་ཡོད། ལ་དྭགས་པ་ལ་བོད་པ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་ཡོད། གང་ཡིན་ཟེར་ན་ཨ་ནི་ང་ཚོ་གི་ད་ལྟ་ཆོས་བརྒྱུད་རིས་སུ་མ་ཆད་པའི་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་ཚང་མ་གི་དྲིན་ཅན་གྱི་བླ་མ་རྣམ་པ་ཚང་མ་བོད་པ་རང་རེད་བ། ཨ་ནི་ལ་དྭགས་ལ་ཕེབས་ནས་ཨ་ནི་དབང་ལུང་ཁྲིད་གསུམ་ཚང་མ་ང་ཚོ་ལ་དྭགས་མི་ཚང་མ་ལ་གནང་གི་ཡོད་རེད། ཨ་ནི་དེ་མ་ཡིན་པ་དཔེར་ན་ང་ཚོ་གི་འདི་ལ་སློབ་གྲྭ་འདྲ་བོ་ཅིག་ལ་SOS་སློབ་གྲྭ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་ད་སློབ་གྲྭ་འདི་ཚུགས་པ་ནས་ད་ལྟ་བར་དུ་ལ་དྭགས་ཕྲུ་གུ་ག་ཚད་ལ་ང་ཚོ་གི་སློབ་སྦྱོང་རག་ཡོད་རེད་སློབ་གྲྭ་འདི་ནས། བྱས་ཙང་ཨ་ནི་ང་ཚོ་གི་ད་སྐད་ཡིག་ཟེར་ནའང་ཨ་ནི་ལམ་ལུགས་སྲོལ་ཟེར་ནའང་རིག་གཞུང་ཟེར་ནའང་ཆོས་རིག་ཟེར་ནའང་འདི་མི་ཉམས་གོང་འཕེལ་གྱི་ཆེད་དུ་ཨ་ནི་བོད་པ་གི་དངོས་གནས་ལ་དྭགས་ཀྱི་སྤྱི་ཚོགས་ལ་ཞབས་ཏོག་ཆེན་པོ་ཅིག་འདྲོངས་ཡོད་རེད། བྱས་ཙང་ཨ་ནི་ང་ཚོ་གི་ལས་འགན་རེད་ད། འདི་ང་ཚོ་གི་བཀའ་དྲིན་མ་རེད་ད་ང་ཚོ་གི་ལས་འགན་རེད། ཕར་ཞབས་ཏོག་ཞུ་དགོས་ཡ་འདི། དེ་ག་ཚོད་ཞུ་ཡ་ཡིན་མང་པོ་ཞུ་ཡ་མེད། ཨ་ནི་མ་འོངས་པ་ནས་ཡང་ཨ་ནི་ང་ཚོ་གི་ལས་བྱེད་པ་ཚང་མ་གི་མཉམ་རུབ་བྱས་ནས་གང་ཐུབ་ཐུབ་ཤུགས་བརྒྱབ་ནས་བོད་མི་ཚོ་ལ་ད་ལ་དྭགས་ལ་ཡིན་ན་བྱང་ཐང་ལ་གླེ་བྱང་ཐང་གླེ་བྱང་གཉིས་ཟེར་གྱི་ཡོད་རེད་བ། ད་གླེ་བྱང་ཐང་ག་བ་ལ་ཡིན་ན་ཡང་ང་ཚོ་གི་གང་ཐུབ་ཐུབ་ཀྱི་ཤུགས་བརྒྱབ་ནས་ཨ་ནི་རོགས་པ་བྱེད་ཡ་གི་སེམས་ཤུགས་ཡོད་ཟེར་ནས་ངས་འདི་བློ་འཁེལ་ཞུ་ཡ་ཡིན། ཡང་བོད་མི་རྣམས་ལ་དཀའ་ངལ་མང་པོ་འཕྲད་བཞིན་པ་དང་བོད་མི་རྣམས་ལ་དམིགས་བསལ་དུ་འོས་ཤོག་འཕེན་རྒྱུ་ཡི་ཡིག་ཆ་མེད་པའི་རྐྱེན་ཡིན་པ་དེ་དུས་ཐོག་ལ་བཟོས་ན་ཡག་པོ་ཡོད་པའི་སྐོར་བཀའ་སློབ་གནང་སོང་། ད་དུང་ཡང་གཞུང་གི་འཆར་གཞི་མང་པོ་ཞིག་ཡོད་རེད་དེ་ང་ཚོ་གི་ཁ་ཤས་ད་ལྟ་དེ་ཨི་ལེག་ཤན་ཀཱར་ཌི་བཟོ་དགོས་འདུག་ཨ། འདི་མ་བཟོ་གི་རྐྱེན་གྱིས་ང་ཚོ་གི་མང་པོ་ཞིག་ད་དུང་སྤྲད་ཐུབ་ཀྱི་ཡོད་མ་རེད། ད་དེ་བཟོས་པ་ཡིན་ན་ཨ་ནི་ཡང་ཕན་ཐོགས་ད་དུང་མང་ཅིག་ང་ཚོ་གི་སྤྲད་ཐུབ་ཡ་དང་དེ་འདྲའི་གཞུང་གི་ཚིར་ཀ་མང་པོ་བཞག་ཡོད་རེད། དེ་ཁྱེད་རྣམ་པས་ཅིག་ཐུགས་དགོངས་བཞེས་ནས་འདི་ལམ་སང་བཟོ་ཐུབ་པ་ཡིན་ན་ཨ་ནི་འདི་ཚང་མ་ཡང་ང་ཚོ་གི་སྤྲད་ཐུབ་ཀྱི་འདུག་ཨ། གལ་སྲིད་བོད་མི་རྣམས་ལ་འོས་ཤོག་འཕེན་པའི་ཡིག་ཆ་དེ་ཡོད་ན་ས་གནས་ཀྱི་འཛིན་སྐྱོང་དཔོན་པོ་རྣམས་འོས་འདེམས་བྱེད་རྒྱུ་ཡི་རང་དབང་མེད་ན་ཡང་ས་གནས་ནས་རྒྱ་གར་གྲོས་ཚོགས་འཐུས་མི་འདེམས་རྒྱུ་ཡི་རང་དབང་འདུག་འདས་པའི་ལོ་60་ཡི་ལྷག་ནང་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ལ་ལ་དྭགས་ས་གནས་འཛིན་སྐྱོང་ནས་རོགས་རམ་གནང་མུས་ཡིན་ན་ཡང་ད་ལན་འདྲ་བའི་ཕྱོགས་མང་པོ་ཐད་ནས་རོགས་རམ་གནང་རྒྱུ་ནི་ཐེངས་དང་པོ་ཡིན་པ་རེད་འདུག་དེ་ཡང་ལ་དྭགས་ས་གནས་དེ་ཕྱི་ལོ་2019་ལོར་གཙོ་གཞུང་མངའ་སྡེ་ཞིག་བསྒྱུར་བ་ནས་བཟུང་རོགས་དངུལ་མང་དུ་སླེབས་ཡོད་པའི་ལ་དྭགས་བསོད་ནམས་གླིང་གཞིས་མི་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་གསུངས་བྱུང་། ཡག་པོ་ཅིག་ཡོད་དུས་སྐབས་ལ་ཡ་ཨ་ནི་ད་ལྟ་ང་ཚོ་ལ་ཡ་བོད་པ་ཚོ་ལ་ཡ་རོགས་རམ་གནང་ཡ་དེ་UT་ཐོབ་ནས་བྱས་ནས་རོགས་རམ་དེ་ཏན་ཏན་རོགས་རམ་མང་ང་ཐོབ་ཡོད་རེད། ལ་དྭགས་ས་གནས་འཛིན་སྐྱོང་ནས་བོད་མི་གཞིས་ཆགས་ལ་མཐུན་འགྱུར་རོགས་རམ་འདྲ་མིན་གནང་བའི་ནང་ནས་དམིགས་བསལ་གཅིག་ཇོབ་ཀཱར་ཡང་ན་ལས་གནས་ཡིག་ཆ་ཞེས་པ་དེ་གྲོང་རེ་མི་རེ་བཞིན་བཟོས་འདུག་ དེ་བཟོས་ན་ལོ་18་ཡན་འདབ་སུ་ཞིག་ཡིན་ན་མ་ནི་རེག་ཞེས་པའི་མ་ཧཱཏ་མ་གྷན་དྷི་ཡི་རྒྱལ་ཁབ་ནང་གྲོང་གསེབ་ནང་ལས་སྣ་བསྐྲུན་རྒྱུ་ཡི་བཅའ་ཁྲིམས་དེར་ལོ་གཅིག་ནང་ཉི་མ་100་ཡི་ལས་ཀ་བྱས་ཚེ་གཞུང་ནས་གླ་ཕོགས་གནང་གི་ཡོད་པའི་རྒྱ་གར་གཞུང་གི་ཐོབ་ཐང་ཞིག་རེད་འདུག་དེ་ཕྱི་ཟླ་6་པའི་ཚེས་15་ནས་བརྒྱ་ཤོག་དང་པོ་ནས་བཟོ་རྒྱུ་འགོ་འཛུགས་བྱུང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།